གང་བསྟན་པར་བྱ་བའི་ཆོས་ནི། ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད་ཀྱི་དགོངས་འགྲེལ་གྱི་མར་ཞལ་ལུང་ཞེས་བྱ་བ་བཞུགས་སོ། སེམས་ཀྱི་ད་ལྟའི་ད་ལྟ་འདི། དང་པོ་ང་ཚོའི་སློབ་དེབ་དེ་ཡིན་ན། ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད་རྩ་འགྲེལ་ཟེར་མི་ཅིག་དེ་འདྲ་ཅིག་མིང་ཅིག་བཏགས་པ་ཡིན། ད་ནི་སློབ་དེབ་དེ་ད་སྤྱིར་བཏང་པར་སྐྲུན་ཐོན་མི་རེད། འོ་མ་ཐིག་གོ་བསམ་བསམ་རེད། ད་དེ་སྔོན་ནས་རྒན་འཇིགས་མེད་ཁོང་རྣམ་པ་གིས་ཅིག་དེ་ད་ལྟ་ཉི་མ་ཡོན་ཀྲང་གི་སྦྲག་དེ་ད་འདི་གཉིས་པར་སྐྲུན་ཅིག་བྱེད་ཀྱི་ཡིན་གསུངས། དེ་བྱེད་དུས་ང་གི་དེའི་ནང་ལ་དེ་ནི་ཡང་དེ་ལ་འདི་གཉིས་ནང་དོན་ཁོ་རང་གཞན་དག་ནང་གི་གཞུང་གི་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་དེ། མིང་དེ་ཁ་ཁ་བྱས་བཞག་དེ་ལ་ད་ནི་ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད་རྩ་འགྲེལ་ཟེར་མི་ཅིག་འོ་དེ་འདྲ་ཅིག་བྱས་པ་ཡིན། ད་ནི་སློབ་ཚན་གི་དེ་ད་ལྟ་ང་ཚོ་ས་བཅད་རེ་རེ་རྫོང་ཚང་ལ་ད་སི་ཁའོ་ཐི་ཟེར་མི་དེ་འདྲ་ལ་སོགས་བསམ་གཞིག་གི་དྲི་ཚིག་དེ་འདྲ་བཏོན། སློབ་དེབ་ཀྱི་ཚུལ་དུ་བྱས་དེ་འདྲ་ཅིག་དེ་ཕུལ་བ་ཡིན། ད་ནི་རྗེས་མ་རེད་དུས། དེ་出版社ལ་ཕར་བཅད་དེ་བྱས་དུས་ད་འདི་ས་བཅད་ད་དེ་འདྲ་ལ་སོགས་པ་ཚང་མ་ཁོ་རང་ཡི་གེ་ཆེ་ཆུང་དང་ཅིག་དེ་བྱས་བསྒྲིགས། PDF བྱས་ཕར་ཕུལ་ལན། དེ་ནི་རྗེས་མ་རེད་དུས་དེ་བསྒྲིགས་ཡམ་ཚང་མ་出版社གི་ཕར་ཞིག་ད་འདི་ང་གི་དེ་མཐོང་ཡོན་རེད། ད་ཧི་མ་ལ་ཡ་ད་དེ་འདྲ་ཁོང་ཚོའི་华光ཡིན་ན་དེ་འདྲ་ག་འདྲ་ཡིན་ན་ཡི་གེ་ཅིག་གཞན་དག་ཅིག་ལ་བསྒྱུར། ཚང་མ་ཡི་གེ་དེ་ཚོ་ཡིག་གཟུགས་ཆེ་ཆུང་དང་ད་ཅིག་ས་བཅད་དེ་ཚོ་ཚང་མ་ཁོ་རང་གཅིག་པ་གཅིག་རྐྱང་བྱས་བཞག་འཇོག་ཅིག་བྱས། ད་དེ་ཞུ་དག་བྱེད་ཤོག་ཟེར་སྤྲད་ཡོང་འདུག་ཟེར། དེ་ངས་ད་དེ་ཞུ་དག་ཁྱོན་ནས་བྱེད་དགོས་ས་མེད། ད་ཞུ་དག་མ་ཤེས་ན་ཕན་ཆད་བྱས་ཡོད། ས་བཅད་དེ་ཚོ་ཕྱིས་བྱས་བྱས་ཡོད། PDF དེ་བྱས་ད་འདྲ་བྱས་བཞག་དུས་出版བྱས་དུས་ཐད་ཀར་བྱས་ཡོད་འདུག་ཆོག་གི་འདུག་འོ་ད་དེ་འདྲའི་བྱེད་རོགས་བྱེད་མི་ཚོ་ད་ང་གི་དེ་ཚོང་ཤིང་འབད་དེ་ས་བཅད་བསྒྲིགས་ནས་དེ་འདྲ་བྱེད་དགོས་ན་ད་ནི་ཁྱོན་ནས་འོང་མི་འདུག་དེ་ཞུ་དག་དམིགས་བསལ་དགོས་ས་མེད། ག་འདྲའི་ཐོག་གཟིགས་རོགས་བྱེད་ཟེར་ལ་དེ་ཕལ་ཆེར་ལུས་སོང་ཡོད་ས། ད་ཕལ་ཆེར་出版社དེ་ཚོ་ཁ་ཤས་ཀྱིས་དེ་ཡང་དེ་འདྲའི་ནང་གི་དེ་ཅིག་ཞུ་དག་བྱས་པ་དང་དེ་ཚོ་ལ་སོགས་པ་ལ་ད་ལས་ཀ་དེ་ཚོ་རྩིས་བརྒྱབ། ཁོ་ཚོ་དེ་ནི་དངུལ་དང་འབྲེལ་བ་ཡོད་མ་རེད། དེ་བྱས་དུས་མར་གཤེགས་ནས་ཡང་བསྐྱར་ཞུ་དག་བྱེད་ཤོག་ཟེར་ཡོང་། ད་ཡང་བསྐྱར་ཞུ་དག་ཁྱོན་ཐུབ་ས་མི་འདུག་དེ་མ་ཤེས་དེ་ཕན་ཆད་བྱས་ཡོད། དེ་ནི་བྱེད་དགོས་ས་དེ་ནི་ཁྱོད་ཚོ་གྱིས། འོ་ང་གི་དེ་སློབ་དེབ་དེ་ལ་ས་བཅད་སྒྲིག་སྟངས་དེ་ཚོ་ལ་སོགས་པ་ནི་ཚང་མ་འདི་འདྲ་ཅིག་བྱེད་དགོས་ཀྱི་ཡོད་མི་ཚོ། ད་འདི་ཀུན་གསལ་སྣང་མཛོད་ལ་དེ་མི་ཚོ་མི་ཤེས་རྒྱུ་ཟེར་ཆེ་ཡོད་མ་རེད། ཚང་མ་ལག་ལེན་གྱི་རྐྱང་རྐྱང་རེད། ད་ལྟ་ང་ཚོ་རྒྱུད་ཀྱི་འགྲེལ་པ་དེ་ཚོ་འདྲ་པོ་ཡིན་ན་དེ་ནི་ད་ཁ་ཤས་གོ་བ་དེ་འདྲ་འགྲེལ་སྟངས་དང་དེ་འདྲ་གོ་བ་ལེན་སྟངས་མི་འདྲ་བ་དེ་འདྲ་ཡོད་བསྡད་པ་མང་པོ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཁ་ཤས་ཤུགས་བསྟན་གྱི་གོ་དགོས་པ་ད་དེ་འདྲ་མང་པོ་རེད་བ། འོ་ད་འདྲ་ཅི་ཡོད་ལ་མ་རེད། འདི་ལག་ལེན་གྱི་དེ་ཡིན་ཚར་དུས། འོ་སྤྱིར་བཏང་འགྲེལ་པ་མེད་ན་མི་ཆོག་པ་དེ་འདྲ་ཡོད་མ་རེད། དེ་ནི་འགྲེལ་པ་ཆ་ཚང་ཅིག་བྲིས་ད་དེ་བྱས་ཀྱི་ཡོད་རེད། འོ་དེ་རེད་མི་ཚོ་དེ་ནི་ད་ཞུ་དག་བྱས་ནས་ཐོན་བྱས་འདུག་རྒྱུ་ཟེར་མི་འདུག་ད་འདི་གི་ཁྱད་ཆོས་གཙོ་ཆེ་བ་ཆེ་ཡིན་ཟེར་ན། རྦད་དེ་ས་བཅད་དེ་སོགས་དབྱེ་ནས། ད་སྔོན་མ་ང་ཚོ་ཁྱེད་རྣམ་པ་དེ་ད་ལྟ་མཚོ་སྔོན་དང་རེད་དཔེ་སྐྲུན་ཁང་སོགས་ནས་བསྐྲུན་བཞག་པ་དེ་མ་རིན་པོ་ཆེ་གསུང་ནང་ལོགས་ལ་ཡོད་པ་གི་ལག་ལེན་གཅེས་བཏུས་དེ་སོགས་ཡིན་ན། ད་ས་བཅད་དེ་གསལ་པོ་ཡོད་ལེ་མ་རེད། ས་བཅད་གསལ་པོ་མེད་ཟེར་ན། ཁོ་རང་ནང་ལ་ས་བཅད་དེ་ཡོད་བསྡད་པ་རེད་དེ། ཡིན་ན་ཡང་སྔ་མ་གི་དེ་ནི་ཡི་གེ་སྒྲིག་སྟངས་ཀྱི་དེ་འདྲའི་མཛད་ནས་དེ་ནི་ཡི་གེ་ལ་ཆེ་ཆུང་དང་ད་ང་ཚོ་དེ་ནི་ ད་ལྟ་ཨ་རིའི་ལས་ཁང་བྱེད་རྒྱུ་དང་དེ་འདྲ་ལ་སོགས་པ་ལྟ་སྟབས་བདེ་པོ་ཅིག་ཁྱོན་ནས་ཡོད་མ་རེད། ད་གོང་ནས་དེ་ས་བཅད་ཅིག་ནང་ནས་དེའི་ནང་ནས་ཅིག་ཡོད་པ་དང་དེའི་ནང་ནས་ཅིག་ཡོད་པ་དེ་འདྲ་བྱས་ཚར་ཏེ་དེ་ལམ་སང་སྟབས་མ་བདེ་བ་དེ་འདྲ་མང་པོ་རེད། དེ་བྱས་དུས་ད་ད་རིང་ང་ཚོ་དེང་སང་གི་དཔེ་དེབ་སྒྲིག་སྟངས་བྱས་ནས་ཅིག་དེ་ཚོ་བདེ་བ་བྱས་ནས་དེ་བྱས་བསྡད་འཇོག་དེ་འདྲ་ཅིག་རེད། འོ་དེ་དེ་ནས་ཕར་མཉམ་དུ་ཅིག་རུག་རུག་ཅིག་ཀློག་ཚར་བའི་གཞུག་གུ་ལ་དེ་ནས་ཁྱོན་ནས་ཚུར་གཤེགས་ཐུབ་ཐབས་མི་འདུག་འོ་དེ་འདྲ་བྱས་ཏེ་ཕལ་ཆེར་ད་ལྟའི་ལུས་སོང་ཡོད་ས་ཡོད། འོ་ལགས་སོ། ད་དེ་ཚོ་མར་ཀློག་ཡོད་ཀྱི་མིན་ཚེ་དེ་ནི་ད་ཞིབ་ཕྲ་འདྲ་འདུག་དགོས་ཡ་ཟེར་གྱི་མི་འདུག་དེ་ནི་གཞུང་སྤྱིར་བཏང་པ་ཐམས་ཅད་ད་མཁྲིས་པའི་དོན་འདྲ་ཅིག་དེ་གི་གོ་རིམ་འདྲ་ཅིག་བྱས། ཐོག་མར་དགེ་བ་ཀླད་ཀྱི་དོན། ན་མོ་གུ་རུ་ཤ་ས་དྷ་ར་ལག་ཆེན་མ་ཡ། ཤ་ས་དྷ་ར་ལག་ཆེན་མ་དེ་བསྟན་འཛིན་ཕུན་ཚོགས་རེད་འདུག་ལ། སྐར་མ་སྔོན་ནས་ཐུགས་བསྐྱེད་སྨོན་ལམ་མཐུས། མཚན་ཙམ་ཐོས་པས་རྒྱུ་འབྲས་གནད་གསལ་བའི། སངས་རྒྱས་སྨན་བླ་སྤྲུལ་དང་ཡང་སྤྲུལ་གྱི། འགྲོ་བའི་མགོན་གྱུར་སྨན་པའི་ཚོགས་ལ་འདུད། འཁོར་འདས་བརྟན་གཡོའི་ཆོས་རྣམས་ས་ལེར་གཟིགས། འབྱུང་བཞིས་བསྡུས་པའི་ས་སྟེང་དངོས་པོ་ཀུན། འཐུང་ཚད་སྨན་དུ་བསྒྱུར་བའི་ཆོ་ག་མཁན། སྔོན་བྱོན་དྲང་སྲོང་རིག་འཛིན་མཆོག་རྣམས་དྲན། གངས་ལྗོངས་སྨན་རྫས་རིན་ཆེན་ནོར་བུའི་མཛོད། ངོས་འཛིན་ཨ་མ་མཛོད་དང་འཛིན་སྐྱོང་སྤེལ་བའི་དེད་དཔོན་དེ་མར་བའི། བཀའ་དྲིན་བཀའ་མཐུན་པར་དུ་སྙིང་དབུས་བསྙེན། འདི་ན་གང་གི་ཐུགས་བཅུད་འོ་མཚོ་ལས། འཁྲུངས་པའི་ལེགས་བཤད་ཀུན་གསལ་སྣང་བའི་མཛོད། དགོངས་དོན་མ་བཅོས་ཞལ་ལུང་ཇི་བཞིན་དུ། འགྲེལ་བཞིན་བྱིན་རློབས་ཤིག་སྣང་བའང་སྩོལ། ད་ལྟ་འདི་གི་མིང་དེ་ད་ལག་ལེན་གཅེས་བསྡུས་ཀུན་གསལ་སྣང་མཛོད་དེ་ཡ་གཅིག་ཁོ་རང་མིང་རང་བཞིན་གྱི་དང་པོ་ནས་ཡོད་བསྡད་པ་དེ་འདྲ་རེད། ད་འདི་དེ་མར་ཞལ་ལུང་ཟེར་དགོས་པ་དེ་ཁ་ཤས་ཀྱིས་ཞལ་ལུང་ཟེར་ན་དེ་ནི་དངོས་སུ་ཞལ་ནས་ཐོབ་པ་རྐྱང་རྐྱང་མ་ཡིན་ན་ཞལ་ལུང་ཟེར་རྒྱུ་ཨེ་ཡོད་ན་དེ་འདྲ་ཟེར་གྱི་འདུག་དེ་སྤྱིར་བཏང་དེ་འདྲ་རེད་མི་འདུག་ད་ཞལ་ནས་དངོས་སུ་ཐོབ་པ་ཡིན་ན་ད་ཞལ་ཤེས་ད་ཞལ་ལུང་ད་རེད་བ་རེད་བ་ཡ། དེ་ཡིན་ན་ཡང་དེ་ནི་ཞལ་ལུང་དང་དགོངས་རྒྱན་སོགས་ལ་སོགས་པ་འདྲ་པོ་ཡིན་ན་དེ་ནི་ད་དཔེར་ན་ང་ཚོ་ད་ལྟ་དཔལ་ལྡན་རྒྱུད་ཀྱི་འགྲེལ་པ་དྲང་སྲོང་ཞལ་ལུང་རྒན་ཚེ་རྣམ་རིན་པོ་ཆེས་མཛད་པ་དེ་འདྲ་པོ་ཡིན་ན་དེ་རེད། དེ་ནང་བཞིན་གྱི་ད་ལྟ་མེས་པོའི་ཞལ་ལུང་ཟེར་མི་དེ་དེ་ནི་གསུངས་པ་དེ་ད་སུན་ཁ་བློ་གྲོས་རྒྱལ་པོ་གི་དེ་མེས་པོ་དེ་ནི་མཉམ་ཉིད་རྡོ་རྗེ་གི་ཞལ་ལུང་ཡིན་གསུངས་པ་རེད་དེ། དེ་མཉམ་ཉིད་རྡོ་རྗེ་གི་དེ་ནི་སུན་ཁ་བློ་གྲོས་རྒྱལ་པོ་ལ་གསུངས་བཞག་པ་གི་དེ་འདྲ་གི་ཞལ་ལུང་ཅིག་ཞལ་རྐྱང་རྐྱང་ནས་གསུངས་བསྡད་པ་དེ་འདྲ་ཅིག་རེད་ཡོད་མ་རེད། སྤྱིར་བཏང་བྱས་ན་དེ་ནི་བློ་གྲོས་རྒྱལ་པོ་གི་ད་མཉམ་ཉིད་རྡོ་རྗེ་མཇལ་ཐུབ་ཡོད་མ་རེད། དེ་འདྲ་བྱས་དུས་ད་ལྟ་ང་ཚོ་ཞལ་ནས་ཐོབ་བསྡད་པའི་གི་ལུང་དེ་ཞལ་ལུང་ལོས་ཡིན་ཏེ། དེ་མ་ཡིན་ན་ཡང་དེ་ནི་དེ་ཚོ་ལ་ཞལ་ལུང་ཟེར། འོ་ད་དེ་གི་མཚན་དེ་བཏགས་ཆོག་པ་དེ་འདྲ་རེད་འདུག་དེ་ནི་ད་འདི། ཞལ་ལུང་ཟེར་མི་དེ་ད་ལྟ་དེ་འདྲ་ཅིག་བཏགས་ཡོད། ཞེས་སྔོན་དུ་འགྲོ་བའི་ཚིག་གིས་མདུན་བསུས་ནས། གངས་ཅན་གནས་ལྔ་རིག་པའི་མཛོད་འཛིན་དེ་མར་པཎྜི་ཏས་མཛད་པའི་བདུད་རྩི་སྨན་གྱི་བསྟན་བཅོས་ལག་ལེན་ཅི་རིགས་བཏུས་པ། སྨན་ཀུན་བཅུད་དུ་སྒྲུབ་པའི་ལས་ཀྱི་ཆོ་ག་ཀུན་གསལ་སྣང་མཛོད་ཅེས་བྱ་བ་འདིའི་དགོངས་དོན་གསལ་བར་བྱེད་པ་ལ། ཐོག་མར་མཛད་པ་པོའི་རྣམ་ཐར་མདོ་ཙམ་བསྟན་པ་དང་། དེ་ནས་གཞུང་དངོས་ཀྱི་དགོངས་དོན་འགྲེལ་བའོ། ང་ཚོ་ད་ལྟ་སློབ་ཚན་དེ་དེ་འདྲའི་གནང་རོགས་གནང་། ད་ངས་ད་ལྟ་ཡིན་རྒྱུ་སྲིན་པོ་གི་སློབ་ཚན་མར་བཀོད་སྒྲིག་གནང་ཡོང་དུས་དེ་ཁྱོད་ལ་རེ་བ་བྱས་ཡོད། ཆ་རྐྱེན་བྱས་ཡོད་གསུངས་འདུག་ད་ང་སློབ་ཚན་དེ་དེ་ནས་ད་ལྟ་ཡི་གེ་ཁོ་ཨར་གྱི་ཁོ་སངས་རྒྱས་ཁོ་སྲིད་ཀྱི་ཁོ་འོ་དེ་ཚོ་ དེབ་ཅིག་ལ་བཀོད་སྒྲིག་གནང་ཤོག་རོགས་གྱིས། དེ་ནས་དེ་རེད་མི་ཚོ་ད་ཨ་ན་ཆུ་ཚོད་2་ས་ཅིག་ལ་ཡང་ཐོག་སུ་བྱས་དེ་ནས་ཅིག་ཚོ་སྐད་ཆ་ལ་བཤད་རྩིས་བྱས་དུས་ཡང་མར་བྲོས་རེད་དེ་འཇོག་ན་ཅིག་དེ་འདྲ་ཅིག་འོང་འདུག་དེ་ད་ལྟ་སྔ་དྲོ་ཆབ་གསང་ལ་ང་ཚོ་གི་དེ་སློབ་ཚན་དེ་མུ་མཐུད་ནས་ཁྲིད་ཡོད་དུས་ང་རང་ལ་དེ་བསྡད་ཀྱི་འདུག་དེ་ནི་ཐེངས་མ་གཅིག་ལ་འགྲོ་ཚར་དུས་ཆོག་གི་འདུག་སློབ་མ་ལ་དེ་བསྡད་ཀྱི་འདུག་དེ་སྔ་དྲོ་གི་དེ་ཕར་ཚོགས་ཚར་དུས་ཡང་གཅིག་ལས་ཀ་གཞན་དག་ལ་འཇུག་དགོས་པ་དང་དེ་འདྲའི་བྱུང་བ་ལས་དེ་བསྡད་ཀྱི་འདུག་དེ་འདྲའི་བྱེད་ཀྱི་ཡོད། དེ་བྱེད་དུས་ད་ང་ཚོ་ཏོག་ཙམ་ཨར་ཇེ་ཁུལ་གྱི་མཚམས་དེ་ནས་ངལ་གསོ་བྱེད། ད་ལྟ་ང་ཚོ་པན་ཀྲང་སུ་ཡིན་དེ་གོ། ཨ་ཙི་བ་ཏོག་རེད། ཨ་ཙི། འོ་ད་དེ་ཡིན་ན་དེ་ནས་དེའི་དུས་ཚོད་དེ་ལ་ང་ཚོ་ངལ་གསོ་ཅིག་རྒྱག་དེ་དྲན་སྐུལ་གནང་རོགས་གྱིས། ད་ནི་ད་ལྟ་ཆུང་ཆུང་དེ་གཉིས་དེ་མི་བྱ། འོ་དེ་འདྲའི་འདྲ་ཅིག་བྱེད་ཀྱི་ཡོད། མ་གཞི་དེ་ཅི་སྟབས་བྱེད་བདེ་ས་ད་ན་བྱེད་ཆོག་གི། དེ་ཅི་ད་དུང་ང་ལ་དེ་སྔ་དབང་ཆ་ག་རེ་ཡོད་ཟེར་ན། སློབ་ཚན་དེ་འདྲའི་ཅིག་ཁྲིད་དེ་བྱེད་དུས་དོ་ཟི་ཡང་ཞལ་པང་དེ་ཚོ་སྔ་ཙམ་བྱུང་བ་དང་དེ་ནི་ཏིག་ཙམ་ཆེ་ཙམ་བྱུང་བ་ཡིན་ན་མ་བྱོན་པ་བྱེད། འོ་དེ་འདྲ་བྱས་ཡོད་དེ་ང་ཚོ་གནས་ཚུལ་ལྟ་གི་ལྟ་གི། དེ་འདྲ་གནང་རོགས་གནང་། ང་གི་དུས་ཚོད་དེ་ཁྱོན་ནས་དམ་འཛིན་ཐོན་གི་མི་འདུག་ཐེངས་མ་གཅིག་ང་ཚོ་ད་རྫི་མི་ཚོ་ད་ཤེས་གི་མི་འགྲོ། སློབ་ཚན་ཁྲིད་དེ་བྱས་ཏེ། གཅིག་ཁྲིད་དེ་བྱས་བསྡད་པ་ཡིན། གང་ཚང་རེད་དུས་དུས་ཚོད་རིང་པོ་ནས་ཅིག་ཕྱིན་སོང་བསམ་སོང་། ད་ང་ཚོ་ངལ་གསོ་རྒྱབ་རན་འདུག་གལ་ཆེ་ངལ་གསོ་ཅིག་རྒྱབ་འདོད་ཟེར་ཏེ། སློབ་མ་ཐམས་ཅད་ཕར་ལྟ་ཚུར་ལྟ་འདྲ་ཅིག་གད་མོ་འདྲ་གད་དེ། ཅི་རེད་ཟེར་ལ་ཅི་མ་རེད་ཟེར། དེ་ནས་ང་ཚོ་ངལ་གསོ་ཅིག་རྒྱག་རེད་ཟེར་ལ། ཡ་ཟེར། དེ་ང་ཚོ་ངལ་གསོ་སྐར་མ་5་ས་ཅིག་རྒྱབ་འདོད་ཟེར་ལ། རྒན་ལགས་སློབ་ཚན་གྲོལ་རན་འགྲོ་ལ་རེད་གོ་ཟེར། རྦད་དེ་ཡིན་གསུངས་དུས་དེ་ནས་དེ་འདྲ་ཅིག་ཕར་ལྷག་འགྲོ་གི། འོ་དེ་འདྲའི་འོང་དུ་དེ་འདྲ་ཅིག་གནང་རོགས་གནང་ཟེར། དེ་ནས་གཞུང་དངོས་ཀྱི་དགོངས་དོན་འགྲེལ་བའོ།